འཛིན་གྲྭ་དང་པོ་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་རྣམ་པ་ཚོ་ལ་ཡང་ང་ཚོ་འཛིན་ཁང་ནང་གི་ཡོ་ཆས་སྐོར་ལ་ཡང་ངོ་སྤྲོད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ཡ། ད་འཛིན་ཁང་ནང་གི་ཡོ་ཆས་ལབ་ན་འཛིན་ཁང་ནང་གི་ཅ་ལག་འཛིན་ཁང་ནང་ལ་བེད་སྤྱོད་བཏང་གནང་ཡ་གི་ཨ་ནི་ཅ་ལག་དེ་ཚོ་ལ་ཡ་འཛིན་ཁང་ནང་གི་ཡོ་ཆས་ཟེར་གྱི་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་དང་པོ་དེ་ལ་ཨ་ནི་འཛིན་ཁང་དེ་ག་པར་ཡོད་རེད་ཞུས་པ་ཡིན་ན། ས་ལ་ཏ་ལ་ན་རོ་སློ་བ་སློབ། ག་ར་གྲ་གྲ་འུ་སུ་གྲྭ་བྱས་བྱས་དེ་ལ་ཡ་སློབ་གྲྭ་འདུག་བ། ཨ་ནི་སློབ་གྲྭ་དེ་ནང་ལ་ཨ་ནི་ག་རེ་ཡོད་རེད་ལབ་ན་འཛིན་ཁང་ཡོད་རེད་བ། ཨ་ནི་དེ་ཡིན་དུས་སློབ་གྲྭ་ལབ་དུས་ཙམ་པ་ལ་ཁྱེད་རང་ཚོ་ནམ་རྒྱུན་མཁྱེན་གྱི་རེད་བ། ཞོགས་ཀས་རྟག་པར་ཡར་བཞེངས་བྱས་ཨ་ནི་ག་པར་ཐད་ཀྱི་རེད་ལབ་ན། ཨ་ནི་སློབ་གྲྭ་ལ་ཕེབས་ཀྱི་རེད་རེད་བ། ཨ་ནི་སློབ་གྲྭ་ལ་ཡ་སློབ་ཕྲུག་མང་པོ་ཡོད་རེད་ལ། དེ་ག་ནང་བཞིན་ཨ་ནི་སློབ་གྲྭ་ལ་ཡ་དགེ་རྒན་ཡང་མང་པོ་ཡོད་རེད། སྐབས་དེ་ལ་ཡ་ཨ་ནི་ང་ཚོ་གི་སློབ་གྲྭ་གི་པར་དེ་ཨ་ནི་དཔེ་སྟོན་སློབ་གྲྭ་གི་པར་རེད་འདུག་བ། ཨ་ནི་དཔེ་སྟོན་སློབ་གྲྭ་ག་པར་ཡོད་རེད་ཞུས་པ་ཡིན་ན་ཨ་ནི་རྡ་རམ་ས་ལ་ཡ། ཨ་ནི་གངས་སྐྱིད་སྐྱིད་གཤོངས་ཀྱི་འགྲམ་ལ་ཡ་ཨ་ནི་ད་ལྟ་དེ་དཔེ་སྟོན་སློབ་གྲྭ་དེ་ཕ་གི་ལ་ཡ་ཡོད་རེད། བྱས་བྱས་དེ་གཅིག་ཞུ་འདོད་བྱུང་། ཨ་ནི་དེའི་གཞུག་གུ་ལ་ཡ་འཛིན་ཁང་། ད་འཛིན་ཁང་ལབ་དུས་ཙམ་པ་ལ་ཁྱེད་རང་ཚོ་པར་རིས་འདི་ལ་གཟིགས་ན་མཁྱེན་གྱི་འདུག་བ། འཛིན་ཁང་། འཛིན་ཁང་ལབ་དུས་ཙམ་པ་ལ་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཀི་ལཱས་རུམ་ཟེར་གྱི་རེད་བ། ཨ་ནི་འཛིན་ཁང་དེ་ནང་ལོགས་ལ་འཛིན་ཁང་དེ་མེད་པ་ཡིན་ན་ཨ་ནི་ང་ཚོ་སློབ་གྲྭ་ཚོགས་ས་ཡོད་མ་རེད་བ། སྤྱིར་བཏང་ཡིན་ན་ཕྱི་ལོགས་ལ་ཚོགས་ནའི་དེ་འགྲིག་གི་རེད་དེ། ཡིན་ནའི་ལས་མཚམས་རེ་ཨ་ནི་ག་རེ། ཉི་མ་ཚ་བོ་དུས་མཚམས་རེ་ཨ་ནི་ཅིག་ཆར་པ་མང་པོ་བརྒྱབ་དེ་འདྲ་བྱས་ན་ཨ་ནི་ང་ཚོ་ཕྱི་ལོགས་ལ་འཛིན་གྲྭ་ཚོགས་དགོས་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་སློབ་སྦྱོང་བྱེད་ས་གི་ཨ་ནི་འཛིན་ཁང་ཅིག་ཡིན་གཅིག་མིན་གཅིག་ང་ཚོ་ལ་དགོས་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཡ་འཛིན་ཁང་བྱས། དེ་ཡིན་དུས་ཨ་ནི་ད་རིང་གི་ང་ཚོ་གི་སློབ་ཚན་གཙོ་བོ་དེ་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་འཛིན་ཁང་ནང་གི་ཡོ་ཆས་རེད་བ། ཅ་ལག་དེ་གི་དེ་ཨ་ནི་གཙོ་བོ་ག་རེ་ག་རེ་ང་ཚོ་ལ་འཛིན་ཁང་ཅིག་ཡིན་ན་འཛིན་ཁང་དེ་ནང་ལ་རེད་བ། ཅ་ལག་ག་རེ་ག་རེ་དགོས་རེད་ཟེར་བ། ཨ་ནི་དང་པོ་དེ་ལ་ཡ་ནག་པང་། ད་ནག་པང་དེ་ཨ་ནི་གཙོ་ཆེ་ཤོས་རེད་བ། གང་ཡིན་ཟེར་ན་རྒན་ལགས་ཀྱིས་ནག་པང་ཐོག་ལ་ཡི་གེ་བྲིས་བྱས་ཨ་ནི་ང་ཚོ་ལ་ཡ་ཅིག་ཁྱེད་རང་ཚོ་ལ་ཡིན་ནའི་རེད། ཅིག་སློབ་ཁྲིད་གནང་དུས་སྐབས་སུ་ཨ་ནི་ནག་པང་བེད་སྤྱོད་བཏང་གནང་གི་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ན་ག་ནག་པ་ང་པང་ནག་པང་ཟེར་བ། ཨ་ནི་རྒན་ལགས་ཀྱིས་ནག་པང་ཐོག་ལ་ཡ་རི་མོ་བྲིས་ཀྱི་འདུག་ད་ནང་བཞིན་རྒན་ལགས་ཀྱིས་ནག་པང་ཐོག་ལ་ཡ་ཨ་ནི་ང་ཚོ་གི་སློབ་ཚན་ང་ཚོ་ལ་ཁྲིད་ཀྱི་འདུག་ཟེར་གྱི་རེད་བ། ཨ་ནི་ནག་པང་གི་མདོག་དེ་ག་འདྲ་ཡོད་རེད། ནག་པོ་ཡང་ཡོད་རེད་ལ་དཀར་པོ་ཡང་ཡོད་རེད། སྐབས་དེ་ལ་ཡ་ནག་པང་གི་ཨ་ནི་ཚོན་མདོག་དེ་ག་འདྲ་རེད་འདུག་ནག་པོ་ཟེར་བ། ད་དེ་ནག་པང་བྱས། ཨ་ནི་དེའི་གཞུག་གུ་ལ་ཨ་ནི་ནག་པང་ད་ཡོད་ན་འགྲིག་གི་མ་རེད་བ། ཨ་ནི་ནག་པང་སྒང་ལ་བྲིས་ཡ་གི་ཨ་ནི་ག་རེ་དགོས་རེད་ལབ་ན་གཉིས་པ་དེ་ལ་ཡ་ས་སྨྱུག་ད་ས་སྨྱུག་དེ་ལ་ཡ་ཨ་ནི་ཁྱེད་རང་ཚོ་དག་ཆ་དེ་ལ་དོ་སྣང་གནང་ཨ། ས། ས་མ་བཏགས་སྨ། མ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ས་སྨྱུག་རེད་འདུག་བ། ས་སྨྱུག་ལབ་དུས་ཙམ་པ་ལ་ཡ་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ཅོག་ཟེར་གྱི་འདུག་བ། དེ་རེད། ཨ་ནི་ས་སྨྱུག་དཀར་པོ། སྐབས་དེ་ལ་ཡ་ས་སྨྱུག་ག་འདྲ་འདུག་དཀར་པོ་རེད་འདུག་བ། ཚོན་མདོག་ཨ་ནི་ས་སྨྱུག་དཀར་པོ་དེ་གིས་ཨ་ནི་ག་པར་བེད་སྤྱོད་བཏང་གི་རེད་ཞུས་པ་ཡིན་ན་ནག་པང་ཐོག་ལ་ཨ་ནི་བྲིས་ཡ་ལ་ཡ་ཨ་ནི་བེད་སྤྱོད། གཙོ་བོ་དེ་ནག་པང་ཐོག་ལ་བྲིས་ཡ་ལ་ཨ་ནི་བེད་སྤྱོད་བཏང་གནང་གི་རེད། རྒན་ལགས་དེ་ཚོ་གིས་རེད་བ། དེ་ཡིན་དུས་ཨ་ནི་ང་ཚོ་ལ་ཡ་ནག་པང་དེ་ཡོད་བྱས་ས་སྨྱུག་མེད་པ་ཡིན་ན་ཨ་ནི་ནག་པང་ཐོག་ལ་བྲིས་ཡ་གི་ས་སྨྱུག་མེད་ན་ཨ་ནི་ང་ཚོ་ཅིག་བྲིས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ས་སྨྱུག་དེ་བེད་སྤྱོད་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། ཨ་ནི་རྒན་ལགས་ཀྱིས་ནག་པང་ཐོག་ལ་ཡ་ས་སྨྱུག་གིས་ཨ་ནི་ཡི་གེ་བྲིས་གནང་གི་འདུག་ཟེར་བ། ཨ་ནི་ས་སྨྱུག་དེ་ཨ་ནི་མེད་པ་ཡིན་ན་ནག་པང་ཐོག་ལ་ཡི་གེ་བྲིས་ཐུབ་ཀྱི་མ་རེད་རེད་བ། ཨ་ནི་གཉིས་པ་དེ་ས་སྨྱུག་བྱས། ཨ་ནི་དེའི་གཞུག་གུ་ལ་ང་ཚོ་གི་འཛིན་ཁང་ནང་ལ་དགོས་ཡ་གི་ཨ་ནི་ཡོ་ཆས་ཅ་ལག་གཞན་པ་ག་རེ་ཞུས་པ་ཡིན་ན། ཨ་ནི་གཙོ་བོ་དེ་དེ་ལ་ཡ་དེ་རེད་བ། ཅོག་ཙེ། ཅོག་ཙེ། ཅོ་ག་ཅོ། ཙ་འགྲེང་བུ་ཙི། ཅོག་ཙེ་རེད་བ། ད་ཅོག་ཙེ་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་མར་རྐུབ་བཀྱག་སྒང་ལ་བསྡད་བྱས་ཨ་ནི་ཅོག་ཙེ་སྒང་ལ་ང་ཚོ་ཀློག་དེབ་དང་བྲིས་དེབ་དང་ཨ་ནི་དེབ་ཚང་མ་ཨ་ནི་དེའི་སྒང་ལ་བཞག་གནང་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཅོག་ཙེ་སྒང་ལ་ང་ཚོ་ཀློག་དེབ་དང་བྲིས་དེབ་ཚང་མ་བཞག་གི་ཡོད་ལ། ད་ག་ནང་བཞིན་ཅོག་ཙེ་སྒང་ལ་ང་ཚོ་ཡིག་གཟུགས་བྲིས་ཀྱི་རེད། ད་ག་ནང་བཞིན་ནང་སྦྱོང་བྲིས་ཀྱི་རེད། ད་ག་ནང་བཞིན་སློབ་ཚན་ག་རེ་ཁྲིད་པ་ཡིན་ན་རྒན་ལགས་ཀྱིས་ང་ཚོ་ཀློག་དེབ་དེ་ཅོག་ཙེ་སྒང་ལ་བཞག་གནང་གི་རེད་བ། དེ་ཅོག་ཙེ་བྱས། ཨ་ནི་ཅོག་ཙེ་དེ་བེད་སྤྱོད་ཆེན་པོ་ཞེ་པོ་ཞིག་འདུག་བ། ཨ་ནི་ཅོག་ཙེ་མཉམ་དུ་ང་ཚོ་ལ་དགོས་ཡ་གི་ཨ་ནི་ཡོ་ཆས་ཅ་ལག་གཙོ་བོ་དེ་ག་རེ་རེད་ལབ་ན་རྐུབ་སྟེགས། དེ་ལ་ཡ་རྐུབ་སྟེགས་ཟེར་གྱི་འདུག་བ། རྐུབ་སྟེགས་ལབ་ན་འདུག་སྟེགས་ཡང་ལབ་ཀྱི་རེད། མཚམས་མཚམས་ལ་ཡང་ང་ཚོ་གི་རྐུབ་བཀྱག་ཡང་ཟེར་གྱི་རེད་བ། ཨ་ནི་རྐུབ་བཀྱག་དེ་མེད་པ་ཡིན་ན་ཡང་ང་ཚོ་ཅིག་ཅོག་ཙེ་དེ་ཡོད་བྱས་རྐུབ་བཀྱག་དེ་མེད་པ་ཡིན་ན་ཡང་ག་རེ་ང་ཚོ་ཅོག་ཙེ་དེ་སྒང་ལ་ཡི་ལག་པ་མཉམ་པོ་མ་རེད་བ། ང་ཚོ་ཡར་ལངས་བྱས་བསྡད་ན་འགྲིག་མ་རེད་བ། རྒན་ལགས་ཀྱིས་ཕ་གི་ལ་ཡ་ནག་པང་ཐོག་ལ་ས་སྨྱུག་གི་ཡི་གེ་བྲིས་བྱས་ནས་ང་ཚོ་ལ་སློབ་ཁྲིད་བྱེད་དུས་སྐབས་སུ་ཨ་ནི་རྐུབ་སྟེགས་མེད་པ་ཡིན་ན་ཨ་ནི་ང་ཚོ་ཡར་ལངས་བྱས་བསྡད་ན་འགྲིག་གི་མ་རེད། དེ་ཡིན་དུས་ཨ་ནི་ང་ཚོ་རྐུབ་སྟེགས་སྒང་ལ་བསྡད་བྱས་ཨ་ནི་དེའི་སྒང་ལ་བཞུགས། ཨ་ནི་ད་ལྟ་དེ་ཀློག་དེབ་དང་བྲིས་དེབ་དེ་ཚོ་ཚང་མ་ཨ་ནི་ང་རང་ཚོ་གི་ད་ལྟ་དེ་ ཅོག་ཙེ་སྒང་ལ་བཞག་བྱས་ཨ་ནི་འདུག་སེ་ང་ཚོ་ཡི་གེ་སྦྱང་གནང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་རྐུབ་སྟེགས་དེ་ཨ་ནི་གལ་ཆེན་པོ་ཅིག་ཡིན་པ་བྱས་འཛིན་ཁང་ནང་ལ། ཨ་ནི་དེ་གཤམ་ལ་ཡ་ང་ཚོ་གི་འཛིན་ཁང་ནང་གི་ཡོ་བྱད། ཨ་ནི་གཞན་པ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན། སྐབས་དེ་ལ་ཡ་པར་རིས་དེ་ལ་ག་རེ་འདུག་ཞུས་པ་ཡིན་ན། སྣག་ཚ། སྣག་ཚ། ད་སྣག་ཚ་དེ་ག་བྱས་ནས་གལ་ཆེན་པོ་རེད་ཞུས་པ་ཡིན་ན། ང་ཚོ་ཡིག་གཟུགས་བྲིས་ཡ་རེད་པ། ཡིག་གཟུགས་བྲིས་ཡ་རེད། དེ་ག་ནང་བཞིན་ནང་སྦྱོང་ག་རེ་བྲིས་པ་ཡིན་ན་ཡང་ང་ཚོ་སྣག་ཚ་དེ་མེད་པ་ཡིན་ན་ཨ་ནི་ང་ཚོ་ཡང་བྲིས་ཤེས་ཀྱི་མ་རེད་པ། གཅིག་ད་ང་ཚོ་དེ་ག་ས་ཞ་སྨྱུག་གིས་བྲིས་ཐུབ་ཀྱི་རེད། རེད་པ། ཡིན་ནའི་ལས་ཨ་ནི་གཅིག་ང་ཚོ་བོད་ཡིག་དེ་མར་བྲིས་གནང་དུས་སྐབས་སུ་ཨ་ནི། ད་ལྟ་སྣག་ཚ་དེ་ང་ཚོ་བེད་སྤྱོད་ཆེན་པོ་ཡོད་རེད་པ། ཨ་ནི་སྣག་ཚ་ལ་ཡ་མདོག་དམར་པོ་ཡོད་རེད་ལ། ཨ་ནི་ནག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་སྔོན་པོ་བྱས་བྱས་ཨ་ནི་ཚོན་མདོག་སྣ་ཁ་གསུམ་གསུང་གི་འདུག་པ། ཨ་ནི་སྐབས་དེ་ལ་ཡ་སྣག་ཚ་གི་ཚོན་མདོག་དེ་ག་རེ་རེད་འདུག་སྔོན་པོ་རེད་འདུག་པ། འོ་ལགས་སོ། དེ་ཡིན་དུས་ཙམ་པ་ལ་སྣག་ཚ་དེ་ཡང་ཨ་ནི་ང་ཚོ་གལ་ཆེན་པོ་ཡིན་པ་བྱས། སློབ་ཕྲུག་ཅིག་ཡིན་པའི་ཆ་ནས་ཨ་ནི་འཛིན་ཁང་ནང་ལ་སྣག་ཚ་དེ་མེད་པ་ཡིན་ན་ཨ་ནི་ཡི་གེ་བྲིས་ཐུབ་མ་རེད་ཟེར་བ། ཨ་ནི་དེའི་གཞུག་གུ་ལ་ཡ། ད་སྣག་ཚ་དེ་གཅིག་པུ་ཡོད་ན་འགྲིག་གི་མ་རེད། ཡང་དེ་ལ་ཡ་ག་རེ་སྨྱུ་གུ་དགོས་རེད་པ། སྨྱུ་གུ་དེ་ནི་སྐབས་དེ་ལ་ང་ཚོ་ག་རེ་བེད་སྤྱོད་བཏང་གནང་གི་རེད་ཞུས་པ་ཡིན་ན། ལྕགས་སྨྱུག་ལྕགས་སྨྱུག་ཡང་ཟེར་གི་རེད། ཨ་ནི་ད་ག་ནང་བཞིན་བོད་སྨྱུག་ཡང་ཟེར་གི་འདུག་ཁ་ཤས་ཀྱིས་བོད་སྨྱུག་ཟེར་གི་རེད། ཁ་ཤས་ཀྱིས་ལྕགས་སྨྱུག་ཟེར། དོན་དུ་ལྕགས་སྨྱུག་ལབ་དུས་ཙམ་པ་ལྕགས་ཀྱི་སྨྱུ་གུ་རེད་པ། ལྕགས་ཀྱི་སྨྱུ་གུ་ཁ་གཏུབ་ནས་ཨ་ནི་དེ་བརྡར་བྱས་ཨ་ནི་དེ་གིས་ང་ཚོ་ཡིག་གཟུགས་བྲིས་གནང་གི་རེད་པ། དེ་ཡིན་དུས་ཙམ་པ་ལ་ཨ་ནི་སྣག་ཚ་དེ་གིས་ཨ་ནི། ག་རེ་སྣག་ཚ་དེ་ཨ་ནི་ཅིག་ལྕགས་སྨྱུག་དེ་ཡོད་པ་ཡིན་ན་ཨ་ནི་སྣག་ཚ་དེ་བེད་སྤྱོད་ཆེན་པོ་ཡོད་རེད་པ། གཞན་པ་ཡང་ང་ཚོ་འདུག་ཅིག་མར་ཡིག་གཟུགས་བྲིས་གནང་བ་ཡིན་ནའི་ལས་ལྕགས་སྨྱུག་མེད་པ་ཡིན་ན་བོད་སྨྱུག་དེ་མེད་པ་ཡིན་ན་ཡང་ང་ཚོ་ཡིག་གཟུགས་དེ་བྲིས་ཐུབ་མ་རེད་པ། དེ་ཡིན་དུས་ཙམ་པ་ལ་དེའི་གཞུག་གུ་ལ་ལྕགས་སྨྱུག་ཟེར་བ། ཨ་ནི་དེའི་གཞུག་གུ་ལ་ང་ཚོ་གི་འཛིན་ཁང་ནང་ལ་རེད། ད་ག་ནང་བཞིན་སློབ་ཕྲུག་ཅིག་ལ་དགོས་ཡ་གི་ཨ་ནི་ཅིག་ཅ་ལག་གཙོ་བོ་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་ཤོག་དྲིལ། ཤོག་དྲིལ། ཤོག་དྲིལ་ཟེར་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་དེ་པར་དེ་ལ་གཟིགས་ན་ཨ་ནི་ཁྱེད་རང་ཚོ་མཁྱེན་ཚར་རེད་བ། ཤོག་དྲིལ་ཟེར་དུས་ཙམ་པ་ལ་ཨིན་ཇི་སྐད་ཐོག་ནས་ཤར་པ་ནར་ཟེར་གྱི་རེད་བ། ཨ་ནི་ཤོག་དྲིལ་དེ་ག་བྱས་ནས་བེད་སྤྱོད་ཆེན་པོ་ཡོད་རེད་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་ད་སྔོན་འགྲོ་དང་པོའི་སྐབས་སུ་ཨ་ནི་ཁྱེད་རང་ཚོ་གིས་ད་བོད་ཡིག་མར་བྲིས་གནང་དུས་སྐབས་སུ་ཨ་ནི་ད་ལྟ་དེ་སྨྱུ་གུ་བེད་སྤྱོད་བཏང་གནང་དགོས་རེད་བ། ཨ་ནི་སྨྱུ་གུ་གི་ཁ་དེ་སྟོན་ཡ་ཆེད་དུ་ཨ་ནི་ག་རེ་ཡིན་གཅིག་ཨ་ནི་ཤོག་དྲིལ་དེ་དགོས་རེད་བས། དགོས་རེད། ཡིན་གཅིག་མིན་གཅིག་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཤོག་དྲིལ་ཟེར་བ། ཨ་ནི་དེའི་གཞུག་གུ་ལ་ཤོག་དྲིལ་གྱི་གཞུག་གུ་ལ་འདི་སྨྱུ་གུ། སྨྱུ་གུ་རེད་བ། ཨོ་སྨྱུ་གུ་ནང་ལོགས་ནས་ཞ་སྨྱུག་ཡིན་ད། ཞ་སྨྱུག་ཞ་སྨྱུག་ད་ག་རེ། ཤོག་དྲིལ་དང་ཞ་སྨྱུག་གཉིས་ཡང་ཡིན་གཅིག་མིན་གཅིག་དགོས་རེད་བ། གང་ཡིན་ཟེར་ན། ཞ་སྨྱུག་ཡོད་བྱས་ཨ་ནི་ཁྱེད་རང་ལ་ཡང་ཤོག་དྲིལ་མེད་པ་ཡིན་ན་ཡང་ཞ་སྨྱུག་དེ་ག་འདྲས་ཁ་སྟོན་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ཞ་སྨྱུག་གི་ཡི་གེ་བྲིས་གནང་དུས་སྐབས་སུ་ཨ་ནི་ཞ་སྨྱུག་བྲིས་ཀྱི་བྲིས་ཀྱི་ཕ་གི་ཞ་སྨྱུག་གི་ཨ་ནི་ཁ་དེ་རྫོགས་འགྲོ་རེད་བ། དེ་དུས་སྐབས་སུ་ཨ་ནི་ཤོག་དྲིལ་དེ་བེད་སྤྱོད་བཏང་བྱས་ཡང་ཁ་སྟོན་བྱས་ཡང་བསྐྱར་དུ་ཨ་ནི་ཡི་གེ་བྲིས་གནང་ཡ་རེད་བ། དེ་ཡིན་དུས་ཙམ་པ་ལ་ཞ་སྨྱུག་བྱས། ཨ་ནི་ཞ་སྨྱུག་དེ་གི་དག་ཆ་དེ་ཞ་ས་མ་བཏགས་སྨ། མ་ཡ་བཏགས་སྨྱུ། སྨྱུ་ག་སྨྱུག་ཞ་སྨྱུག་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་གི་དག་ཆ་དེ་ཡིན་གཅིག་མིན་གཅིག་ཉན་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དེའི་གཞུག་ལ་ཐིག་ཤིང་། ཐིག་ཤིང་། ཐ་གི་གུ་ཐི། ག་ཤིག་ཐིག་ཤ་གི་གུ་ཤི། ང་ཤིང་། ཐིག་ཤིང་རེད་འདུག་བ། ཐིག་ཤིང་དེ་ང་ཚོ་རི་མོ་འདྲ་མི་འདྲ་འདུག་ད་བྲིས་གནང་ཡ་ཡིན་ན་ད་ལྟ་དེ་ལ་ཡ་ཅིག་ཐིག་ཤིང་འདུག་བ། དེ་ལ་ཡ་ཐིག་ཤིང་བཞི་འདུག་བ། ཨ་ནི་ཐིག་ཤིང་དེ་གའི་ཨ་ནི་ང་ཚོ་རི་མོ་བཟོ་ལྟ་འདྲ་མི་འདྲ་བཟོ་ཐུབ་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཐིག་ཤིང་དེ་ལ་ཨིན་ཇི་གི་ཐོག་ནས་ཞུས་པ་ཡིན་ན་སི་ཀེལ་ཟེར་གྱི་འདུག་བ། དེ་རང་རེད། ཨ་ནི་ཐིག་ཤིང་དེ་གི་ཨ་ནི་ཅིག་རི་མོ་བཟོས་པ་མ་ཚད་ཨ་ནི་དེ་གི་ཨ་ནི་ཁྱེད་རང་ཚོ་གི་ད་ལྟ་དེ་ལ་བརྟེན་ནས་ཨ་ནི་གཞན་པ་ཡང་ཨ་ནི་ཅིག་ག་རེ་བཟོས་ནས་ཡང་བཟོ་ཐུབ་ཡ་ཡོད་རེད་བ། ཐིག་ཤིང་བྱས། ཨ་ནི་དེའི་གཞུག་གུ་ལ་ཐིག་ཤིང་གི་གཞུག་གུ་ལ་ང་ཚོ་ག་རེ་ཆགས་འདུག་ཞུས་པ་ཡིན་ན། འཛིན་ཁང་ནང་ལ་དགོས་ཡ་གི་ཅ་ལག་འགྱིག་སུབ། འགྱིག་སུབ་རེད་འདུག་བ། ད་ཁྱེད་རང་ལ་ཤོག་དྲིལ་ཡོད་རེད། ཁྱེད་རང་ལ་ཞ་སྨྱུག་ཡོད་རེད། ཁྱེད་རང་ལ་ཐིག་ཤིང་ཡོད་རེད་དེ། ད་དེ་ཡིས་ཁྱེད་རང་གི་རི་མོ་བྲིས་ག་བྱེད་ཀྱི་རེད་བ། ད་རི་མོ་དེ་མར་བྲིས་དུས་སྐབས་སུ་རེད། དེ་ག་ནང་བཞིན་ཡིག་གཟུགས་རེད། དེ་འདྲ་མར་བྲིས་གནང་དུས་སྐབས་སུ་ཡང་ག་རེ་ཆགས་ཀྱི་རེད་ལབ་ན། ཁྱེད་རང་གིས་ད་མར་བྲིས་རྒྱུ་དེ་མཚམས་མཚམས་ལ་ནོར་འགྲོ་གི་རེད་བ། ནོར་དུས་སྐབས་སུ་ཨ་ནི་ག་རེ་བེད་སྤྱོད་བཏང་གནང་དགོས་རེད་ལབ་ན། ཨ་ནི་འགྱིག་སུབ་རེད་བ། འགྱིག་སུབ་ཀྱིས་ཕྱིས་བྱས་ཨ་ནི་ཡང་བསྐྱར་དུ་ཨ་ནི་ནོར་རྒྱུ་དེ་ནོར་བཅོས་བྱས་བྱས་ཨ་ནི་ཁྱེད་རང་གིས་བྲིས་གནང་བ་ཡིན་ན། སྐབས་དེ་དུས་སྐབས་སུ་ཨ་ནི་འགྱིག་སུབ་མེད་པ་ཡིན་ན་ཡང་ཕ་གི་ལ་ཡ་ཡི་གེ་ནོར་རྒྱུ་བྲིས་ཡོད་ན་དེ་ཨ་ནི་ཕར་བསུབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་འགྱིག་སུབ་དེ་ཡང་ཡི་གེ་ནོར་རྒྱུ་དེ་ཚོ་ཕར་བསུབ་བྱས་བསྐྱར་དུ་བྲིས་ཡ་ལ་ཨ་ནི་ཕན་ཐོགས་ཞེ་པོ་ཞིག་རེད་ཟེར་བ། ཨ་ནི་སློབ་ཕྲུག་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་འགྱིག་སུབ་དེ་ཡིན་གཅིག་ཡང་གཅིག་དགོས་ཡ་གི་རིགས་ཅིག་རེད་པ། ཨ་ནི་དེའི་གཤམ་ལ་ཡ་ང་ཚོ་གི་ད་ལྟ་འཛིན་ཁང་ནང་གི་ཡོ་ཆས་ནང་གི་ཨོ་དེ་རེད་ཤག་དཔེ་ཁུག་ད་འོ་པ་རེ་ངུ་དཔེ་ཁ་ཤུ་པའི་ཁུག་ག་ཁུག་དཔེ་ཁུག་རེད་འདུག་བ། དཔེ་ཁུག་ལབ་ན་དཔེ་ཁུག་ནང་ལ་ཨ་ནི་ང་ཚོ་ག་རེ་ག་རེ་བླུག་གི་རེད་ལབ་ན་ད་གིན་ད་ལྟ་གོང་ལ་ཡོད་རྒྱུ་གི་ཨ་ནི་ང་ཚོ་འགྱིག་སུབ་རེད། ལྕགས་སྨྱུག་རེད། ད་ག་ནང་བཞིན་ཤོག་དྲིལ་རེད། དེ་ཚོ་ཚང་མ་ཨ་ནི་ག་རེ་ནང་ལ་ཁྱེད་རང་གིས་བླུག་ཐུབ་ཀྱི་རེད་ལབ་ན་དཔེ་ཁུག་ནང་ལ་བླུག་ཐུབ་ཀྱི་རེད། ཨ་ནི་ད་ག་ནང་བཞིན་དཔེ་ཁུག་ནང་ལ་གཞན་པ་ཀློག་དེབ་དང་འབྲི་དེབ་དང་ཨ་ནི་དེབ་ཀྱི་རིགས་ཚང་མ་དེ་ཨ་ནི་དཔེ་ཁུག་ནང་ལ་བླུག་ཐུབ་ཀྱི་རེད་ཟེར་བ། དེ་ཡིན་དུས་སྐབས་དེ་ལ་ཡ་དཔེ་ཁུག་གི་དག་ཆ་དེ་ད་འོ་པ་རེ་ངུ་དཔེ་ཁ་ཤུ་ཁུག་ག་ཁུག་དཔེ་ཁུག་རེད་འདུག་བ། འོ་ལགས་སོ། ཨ་ནི་དེའི་གཞུག་གུ་ལ་སྨྱུག་སྒམ། ས་མ་བཏགས་སྨ་ཡ་བཏགས་སྨྱ་སྨྱུ་ག་སྨྱུག་ས་ག་བཏགས་སྒ་མ་སྒམ་སྨྱུག་སྒམ། ད་སྨྱུག་སྒམ་གྱི་སྨྱུག་དེ་དང་ཞ་སྨྱུག་གི་སྨྱུག་གཉིས་དག་ཆ་གཅིག་པ་གཅིག་རྐྱང་རེད་འདུག་བ། ཞ་སྨྱུག་ལ་ཡང་ཞ། ས་མ་བཏགས་སྨ་མ་ཡ་བཏགས་སྨྱ་ཞ་སྨྱུ་ག་སྨྱུག་ཞ་སྨྱུག་རེད་འདུག་བ། སྨྱུག་སྒམ་དེ་ལ་ཡང་ཨ་ནི་མ་ཡ་བཏགས་སྨྱ་ཞ་སྨྱུ་ག་སྨྱུག་ས་ག་བཏགས་སྒ་མ་སྒམ་སྨྱུག་སྒམ། དེ་སྨྱུག་སྒམ་ལབ་དུས་ཙམ་པ་ལ་ཡང་སྨྱུ་གུ་བླུགས་ས་ཡི་སྒམ་དེ་ལ་ཡང་སྨྱུག་སྒམ་ཟེར་བ་རེད། དོན་དུ་ཁྱེད་རང་གིས་ད་ལྟ་ཞ་སྨྱུག་དང་ལྕགས་སྨྱུག་དང་འགྱིག་སུབ་དང་ཤོག་དྲིལ་དང་ཚང་མ་ཨ་ནི་ག་རེ་ནང་བླུགས་རེད་ཞུས་པ་ཡིན་ན། ཨ་ནི་ཁྱེད་རང་གིས་ད་སྨྱུག་སྒམ་ནང་ལ་བླུགས་གནང་གི་རེད་བ། དེ་དུས་ཙམ་པ་ལ་ཡང་ཨ་ནི་སྨྱུག་སྒམ་དེ་ཡང་ཨ་ནི་ཁྱེད་རང་ལ་གལ་ཆེན་པོ་ཞེ་པོ་ཞིག་ཡོད་རེད། ཨ་ནི་ད་རིང་གི་ང་ཚོ་གི་འཛིན་ཁང་ནང་གི་ཅ་ལག་མཐའ་མ་དེ་ག་རེ་ཡིན་ཞུས་པ་ཡིན་ན། སྐབས་དེ་ལ་ཡ་པར་རིས་དེ་ལ་གཟིགས་ཨ། པར་རིས་དེ་ལ་གཟིགས་པ་ཡིན་ན་ད་ལྟ་དེ་ལ་ཡ་སྒྲུང་དེབ་འདུག་བ། སྒྲུང་དེབ། ད་གཅིག་ད་ང་ཚོ་ཀློག་དེབ་དང་དེ་ཚོ་ཚང་མ་གལ་ཆེན་པོ་རེད་དེ། དེ་ག་ནང་བཞིན་ང་ཚོ་འཛིན་ཁང་ནང་ལ་ཡ་སྒྲུང་དེབ་དེ་ཡོད་ཡ་ཧ་ཅང་གི་གལ་ཆེན་པོ་རེད་བ། གང་ཡིན་ཟེར་ན། སྒྲུང་དེབ་དེ་ཚོ་ཀློག་པ་ཡིན་ན་ནི་ཁྱེད་རང་ཚོ་ཀློག་ཡར་རྒྱས་འགྲོ་གི་རེད་ལ། དེ་ག་ནང་བཞིན་སྒྲུང་ཡང་སྙན་པོ་འདི་ཁྱེད་རང་ཚོ་ཉན་ཡ་རག་གི་རེད་བ། དེ་འདྲའི་བསམ་པ་ལ་སྒྲུང་དེབ། སྒྲུང་དེབ་ཀྱི་དག་ཆ་དེ་ས་ག་བཏགས་སྒ་ག་ར་བཏགས་སྒྲ་སྒྲ་ཞབས་ཀྱུ་སྒྲུ་ང་སྒྲུང་། ད་འགྲེང་བུ་དེ་བ་དེབ། སྒྲུང་དེབ་ཟེར་བ། སྒྲུང་དེབ། ང་སྒྲུང་དེབ་དགའ་པོ་ཡོད་ཟེར་བ། དེ་ག་ནང་བཞིན་སྒྲུང་དེབ། ང་ལ་ཡ་སྒྲུང་དེབ་ཁ་ཤས་ཤིག་ཡོད་ཟེར་གི་རེད་བ། སྒྲུང་དེབ་ནང་ལོགས་ནས་ངའི་སྒྲུང་དེབ་དགའ་ཤོས་དེ་ཨ་ནི་ཨ་ཁུ་ཕག་པ་གི་སྒྲུང་དེབ་ཡིན་ཟེར་གི་རེད་བ། འདུག་སེ་བྱས་ཨ་ནི། ད་ད་རིང་གི་ང་ཚོ་གི་སློབ་ཚན་དེ་དེ་བར་དུ་ཡིན། ཐུགས་རྗེ་གནང་།